ང་ཚོ་བསྡད་ས་ཁང་པ་དེ་ལ་རེད། Sharanam House, Siddharth Nagar Road, Miya Bagh, Bodh Gaya འགྲོ། ཨོ་དེ་རེད། ང་ཚོ་སྐོར་ར་ལ་འགྲོ་ན་དེ་ནས་ཕར་ཕྱིན་ནས་ལམ་ཉེ་བོ་ཕྱིན་འགྲོ་ཡ་འདུག་ར། ཡང་ཨོ་ཊོ་དང་དེ་འདྲ་ཁྲིད་ལེན་ན་དེ་ནས་ཡོང་ཡ་འདུག་འདི་ལ་ཐང་ག་ཆེན་པོ་ཞིག་འདུག་རྣམ་རྒྱལ་གྲྭ་ཚང་གི་རྦད་དེ་ག་རེ་ལྡོག་ཕྱོགས་ལ་རེད། Opposite side ལ། རྣམ་རྒྱལ་གྲྭ་ཚང་གི་opposite side ལ་ཡོད་རེད། ཁ་སང་ནི་གནམ་གཤིས་གྲང་མོ་མི་འདུག་ད་རིང་ཏིས་གནམ་གཤིས་གྲང་ང་འདུག་འདི་དེ་ནས་ཕར་འགྲོ་ན་མཆོད་རྟེན་ཉེ་བོ་ད་ཡོད། ཁང་པ་ལ་ད་ལྟ་ང་ཚོ་ལ་སྒོར་མོ་350ལ་ཟེར་བ་ནི་ཉི་མ་ལ། ང་ཚོ་ཁང་པ་གཉིས་ཡོད་དུས་ཉི་མ་ལ་700ར། ཨ་ནི་མི་གཞན་པ་ང་ཚོ་རྗེས་སླེབས་མཁན་ཚང་མ་ལ་400ལབ་ཀྱི་ཡིན་ལབ་ཀྱི་འདུག་སྤྱིར་བཏང་མཆོད་རྟེན་ཉེ་བོ་ཡོད་ས་ཁང་པ་ནི་སྒོར་མོ་500བྱེད་ཀྱི་འདུག་ལབ་མི་ཚོ་ལབ་ཀྱི་འདུག་ང་ཚོ་ཏིས་ཅིག་ཐག་རིང་ང་ཡོད་རེད། འདི་ལ་སྒོར་མོ་350ལབ་ཀྱི་འདུག་ད་དེ་ང་ཚོ་ཞོགས་ཀས་སྔ་པོ་ཆུ་ཚོད་6པ་རེད། ད་ང་ཚོ་བྱ་རྒོད་ཕུང་པོ་རི་ལ་འགྲོ་ཡས་ཀྱི་གྲ་སྒྲིག་ང་ཚོ་ད་འདི་བར་དུ་རེད། བར་འདི་རུ་ཅིག་འགྲོ་དགོས་རེད། འདི་ཅིག་འགྲོ་དགོས་རེད། ནི་གོ་དུ་བོར་ན་སི་ས་ནད་མ་ག་ད་འདི་ག་རེ། སངས་རྒྱས་རེད་བ། སངས་རྒྱས་རེད་བ། དེ་ནི་ག་རེ་ནི་དེ་ཕེབས་ཐུབ་རེད་བ་ད། ཨ་ལེ། ཨ་ལེ་रथ, रथ। हाँ, रथ। ये है ना रथ, घोड़ा का। ये बिम्बिसारा हुआ ना, उसका बेटा ये अजातशत्रु हुआ ना, जो अपना पिता को जेल में कैद किया था, भूखा रखा था, खाना नहीं दिया करता था। ये हो गया जेल, देखिए। आगे पेमू का निशान है दीदी, राजा बिम्बिसार का पेमू ठागी, पेमू। अच्छा, पेमू का भी है। अब मंत्र भी लिखा हुआ है दीदी, जो अभी तक कोई पढ़ नहीं पाया। पढ़ने वाला भी है ना, देखने वाला है ना, राजगीर का है। रथ। ཧིན་དིའི་ཐོག་ནས་རཐ་ལབ་འདུག་ད་འདི་ང་ཚོ་ཡིན་ན་ག་རེ་འདི་ག་རི་ལ་གླང་ག་རི་ལབ་ཀྱི་རེད། ག་ལབ་ཀྱི་རེད། ད་རྟ་ག་རི། འདི་ག་ལ་འདི་འགྲོ་རེད་ས། ཨ་ཡ། अच्छा होगा ना? དེ་ལ་སངས་རྒྱས་བཅོམ་ལྡན་འདས་བཞུགས་རཱ་ཛ་དེ་འདི་ཕྱིན་དེ་རེད་ཟེར་ར། འོ་འདི་དེ་པུས་མོ་གི་པར་ཅིག་འདུག་དེ། འོ་འདི་ག་འདུག་འོ་འདི་རེད་ཟེར། དེ་རཱ་ཛ་དེ་འདི་ཕྱིན་དེ་འདུག आगे मंत्र लिखा हुआ है दीदी। हाँ, मंत्र लिखा है। ད་ང་མགོ་སྐོར་ཐུབ་ཡ་དྲན་པ་ཅིག गया है। पासवर्ड འགྲོ་རེད་ས། अभी तक नहीं खुल सका ना? नहीं खुल सका। अंग्रेज लोग ने लूटने का कोशिश किए भी तो རྒྱལ་པོ་གི་བང་མཛོད་ཀྱི་ राजा बिम्बिसार का भंडार लग रहा है। करते थे। देखिए, ये बिम्बिसार जेल हो गया दीदी। ये बिम्बिसार जेल हो गया, जो अपने बेटे ने अजातशत्रु ने पिता के कैद किए थे ना, जो भूखे रखे थे, खाना नहीं दिया करते थे। देखिए, ये छापे पड़ गया है, छापे पड़ गया। भगवान बुद्ध ने किताब नहीं ले आए? किताब नहीं, किताब है, अभी पढ़ के नहीं आए। हाँ। རྟ་ག་རི་གླང་ག་རི་ག་ཅི། ཏོ་འདི། ཏོ་འདི། ཨོ་ཨོ། नहीं, नहीं। आप तो कैसे खाएगा? हम लोग एक ले लो। नालंदा पर है। ཡ་ད་ང་ཚོ་གནས་མཇལ་ཚར་སོང་། མཐའ་མ་བྱེད་མཁན་སྟོན་དགོས་ར། དེ་མ་བལྟས་རེད་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་རྟ་ག་རི་འགྲོ་ས། དེ་ནས་མར་ཕྱིན་ནས་དངོས་གནས་ཁོ་རང་གི་པར་ཅིག་དཔེ་ཡག་པོ་འདུག་དངོས་གནས་ཁོ་རང་མཐོང་གི་འདུག་ད་ཁོ་ཚོ་ག་པར་ཡོད་ན་ཡོད་པ་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར། མཆོད་རྟེན་ཆེན་འགྲོ་འགྲོ། ང་ཚོ་བྱ་རྒོད་ཕུང་པོ་རི་ལ་ཡར་འཛེག་འགྲོ་གི་ཡོད། སྐས་འཛེག་མེད་པ་འདི་འདྲ་རྐྱང་ཡིན་ན་སྐྱོ་ལ། སྐས་འཛེག་ཞེ་དྲག་ཡོད་མ་རེད། འདི་འདྲ་རྡོ་ཡིན་ན་བ་དང་། འདི་ཉར་པུ་ར། བྱ་རྒོད་ཕུང་པོ་རི་ནམ་མཁའ་སྐེད་པ་ལས་སྐེད་པ་ལ། ག་རེ་འཚོལ་གྱི་ཡོད་ཕྲེང་བ། ང་རང་ཚོ་ལ་ང་ཚོ་ལག་པར་བཏགས་ཡོད། ཨ་ལེ་འོང་འོང་འདི་ང་ལེན་ཤི། རེད་རེད། ག་རི་ནང་ལེན་ཤི། ཨ་རེ་ཡ་ཁོ་ཡ། ཡ་ཨོ་ཡ་ཁ། ང་ཚོ་བྱ་རྒོད་ཕུང་པོ་རི་ལ་སླེབས་སོང་། ཞལ་འདོན་སྐྱོར། ད་ཁོ་དཀའ་ལས་ཁ་ཤས་གྲོགས་ཏོ་ཞོ་ང་འོ་ལང་ར། ངང་ལ་ས། จะตั้งใจปฏิบัติตามคำสั่งสอนของพระพุทธองค์ ด้วยการเจริญจิตตภาวนา เขาต้องไปตรงนู้นที่ไฮไลท์ དེ་མ་སྟོན་བསྟན་ཆོས། མ་སྟོན་ཨ། อ๋อ แค่นี้ก็ เหรอ ไม่ เราถ่ายตรงนี้ ไม่เป็นไร ད་དེ་ཨ་མ་མཆོད་རྟེན་བཟོས་བདུད་རྩི་བརྒྱ་ནི། བདུད་རྩི་བརྒྱ་དེ་བཞག་ཨ་མ། ཨ་ཅེ་བ་མོ། བསྟན་ཆོས་ཁྱོད་ག་ཅིག་ཡོད་དེ་གདོང་པ་སྟོན་ད། དེ་ད་དེ་སྲུ་མོ་ཁ་པར་ལ་ལྟ་ད། ལྟ་ད་དེ་ད་དེ་དེ། རྨོ་མོ་ཁ། རྨོ་མོ་ཁ། ཨ་ཡ། འོ་ད་དེ་སྐོར་ར་མེད་ས་ཀོ་མི་སྐོར་ར་མ་འགྲོ་ས་ལ་ནི་ཨ་མ་གི་གྲོང་ངེ་གི་རུ་ཀོ་དང་ཐ་ལ་དེ་དེ་ཤོད་སོ་ས་ཆ་ཚང་མ་ལ་ས་ཆ་མཐོ་ས་མཐོ་ས་ཏིས་ཏིས་ཤོད་བ་འགྲོ་སོང་། འདི་ནི་ཨ་ནི་ད་གིན་ང་ཚོ་ཞལ་འདོན་སྐྱོར་ས་དེ་ཆེ་ཆེ་གི། ཐོ་ཚིག་རྒྱག་གི་རྒྱག་གི་ཡོང་གི་འདུག་སོན་བྷན་དཱར་རེད་ལ་ས་འདི་ནང་ལ་དེ་ནུབ་རུ་ཆེ་གི་བང་མཛོད་རྒྱ་བོ་འདི་ན་སྦས་ཡོད་ལེགས་འདུག་ད་ཐང་གི་པཱ་སི་ཝར་ཌི་འདི་མ་ཡོང་བར་འདུག་གར་ས་རྟ་ག་རི་གི་པར་ཅི་ཡོད་ས་དེ་པཱ་སི་ཝར་ཌི་འོན་འདི་ན་ཡོད་རེད་ས། ད་འདི་སོན་བྷན་དཱར་ལེགས་ལོ་ས། जी सर। सोन भंडारी। जी सर। ཁོ་དང་པོ། चलो। དེ་ད་དེ་བྲེ་བྲེ་གཉིས་འདི་བྱེད་ཤི་ར། གཞན་པ་དེ་རང་བྱོན་རེད་དོ། རང་བྱོན་ཡིན་ན་རྡོ་ལ་བརྐོས་ད་རྒྱག་མེད་ཀྱི་ད། ཞལ་རས་ཚང་མ་མེད་པ་བཟོས་ཤི། ལ་ཞལ་རས་ཚང་མ་མེད་པ་བཟོས་ཤི། ཁོ་སླེབས་ས། Ticket, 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 ticket. लाइएगा दे दीजिए। अले। दो आदमी। हाँ। ओ ये। ནཱ་ལེནྡྲ་སླེབས་སོང་ནཱ་ལེནྡྲ། ད་ནཱ་ལེནྡྲ་མ་མཇལ་གོང་ཉིད་ལ་ང་ཚོ་ཚ་བོ་ཅིག་ཁྱེར་ན་མ་འདུག་ཐང་ཆད་སོང་། ད་དེ་བུ་ཆུང་ག་རེ་ཟ་གི་ཡོད། ཚལ་ཟ་གི་འདུག་ཇ་འདུག་ཨ་མ་ཇ། ཡ་ད་ང་ཚོ་ནཱ་ལེནྡྲ་སླེབས་སོང་། তিনটে পার্ট আছে, তিনটে লাইব্রেরি। कोई दिक्कत नहीं है। Monastery number 1 ལ། ཁ་ཤས་འདི་ཚང་མ་རུམ་རེད་ལ་སྙེ་མ། རུམ་རེད་ས། དེ་ནི་མ་ཧ་ཆར་པའི་ཆུ་བཏོན་ཆེད་དུ་ཅིག་ཅིག་ལ་ཡི་གོ། बरसात का पानी ཧར་ཆུ། གྲྭ་ཤག་ལ་ཡི་ར་རུམ་མང་པོ་འདུག་རེད། རུམ་འདུག་འདི་ལ་རུམ་འདུག་རུམ་མང་པོ་འདུག་འདི་རྗེ་བཙུན་འཇམ་པའི་དབྱངས་ཀྱི་འདི་རེད་ས། ཤ་ཤ་འདུག་ར། ཁྲོན་པ་འདུག་ཁྲོན་པ། ཁྲོན་པ། གཏིང་རིང་དྲགས་འདུག་གཏིང་རིང་པོ་འདུག་ཡ། ད་ང་ཚོ་མཉམ་དུ་ཁྱེད་ཚོས་གནས་མཇལ་གི་མཇལ་གི་བྱེད་ཤོག་ཨོ་ད་དེ། དེ་ཆོས་ར་ཚོགས་ས་རེད། ཆོས་ར་ཚོགས་ས། ད་བསྟན་ཆོས་དབྱངས་དང་བསྟན་ནོར་གཉིས་མི་འདུག་ཉལ་འགྲོ་ས་ཡིན་ས་རེད། ས་ཕ་གི་སྒང་བསྡད་ཤག་ས་ཕ་ནི་མ་བསྡད་ཤག་ད་ང་ཚོ་ཆུ་མེར་ཆུ་ཁ་སྐོམ་པོ་ད། ད་ཐང་གི་ཇུས་གོ་སྤུ་གུ་འདི་ཚོ་སྟེ། འདི་མཆོད་རྟེན་རེད་ལ་ཟེར་བ། ད་འདི་ཚོ་བཞུགས་ཁྲིར་ས་པཎྜི་ཏ་མང་པོ་བྱུང་བ་ར། འདི་ནཱ་ལེནྡྲ་གི་ཡོད་ན་མེད་ན་འདི་རེད་ལ་ཟེར་བ། འདི་མཆོད་རྟེན་འདི་རེད་ལ་ཟེར་བ། ཨ་ནི་འདི་པཎྜི་ཏ་བཞུགས་ཁྲི། བཞུགས་ས་བཞུགས་ཁྲི་རེད་འདུག་དེ་ནོར་ས་ཕ་ནས་ཕར་འགྲོ་དེ་ཤི་དེ། བོ་ཁྱི་ནས། ལ་དེ་ཆོས་དབྱངས་ལ་དེ་ཁོ་ཚོ་ཨེ་འདྲ་མང་པོ་སླེབས་ད། ཆོས་དབྱངས། དེ་ཨ་ཅག་འཛུགས་སྐད་དང་། ད་ཁོ་ཡ་བྱས་མ་སྟེ་ངོ་དེ། ཨ་ཀ་ཨ་ཀ་འདི་ན་མི་འདུག་འདི་ན་མི་འདུག་ད་ཁོ་དེ་ད་གིན་སྣ་ཁུག་བསྡམས། སྣ་ཁུག་ནག་པོ་ཆགས་ཤི། ཡོད་མ་རེད། སྟོང་པ་རེད། བིས་ཀུཊ་ཟ་ཡིན་པས་ཆོས། ཨ་ལེ། བསྟན་ཆོས་འདི་ཤོག་རྒྱ་གར་གྱི་བཀའ་བརྒྱུད་བཏང་གི་འདུག་ས་མ་ལ་ཁྱོད་སྤུ་གུ་སེ་ལི་བི་རི་ཊི་རེད་ལབ་འདུག་ལབ་ཟེར། མི་ཚང་མ་ཁོ་ཡ་ས་པ་ནི་པ་འགྲོ་ནི་མི་འདི་ཚོ་པར་མང་པོ་རྒྱག་གི་འདུག་ཨ་ནི་སྤུ་གུ་བདག་པོ་རྒྱབ་ལབ་འདུག་ས། བསྟན་ཆོས་སྲུ་མོ་ཡར་ལངས། སྲུ་མོ་ལངས། སྲུ་མོ་ལངས། ད་ང་འགྲོ། ལངས་ཏེ་བསྟན་ནོ། ཨ་མ། बाबू, इसको निकाल के ना डाल दे देना। ཞིམ་པོ་དེ་ཨ་མ་གྲོགས་ཡོད་དོ། སི་ལི་པིང་བུ་དྷ་རེད་ས། འདི་དངོས་གནས་ཡིན་ད་ཧོ། ཆོ་ཏེ་ཡོང་ཏེ་ནོར་ཁོ་ཁོ་བུ་ཆུང་ཁོ་ཨ་ལེ་དོ་ཧ། ཨོ་ད་ང་ཚོ་ཐུག་པ་བཏུང་བསྡད་ཡོད། ཐུག་པ་འཐེན་ཐུག་བཏུང་བསྡད་འདུག་ཚེ་ཐུག་པ་འཐེན་ཐུག་ཐུག་པ་འཐེན་ཐུག་བཏུང་བསྡད་ཡོད། ཨོ་མ་ལུས་ན། ཨེ་ནི་ཞིག་ཨེ་ནི་ཨེ་ནི་མ་ལུས་ན། ཁྱོད་རང་རྒྱབ་ཁྱེར་ཏེ། རྒྱབ་ནས་ལ་སྐྱོག་ནི། འོ་འདི་ཆེ། མ་ལུས་ན། དཔེ་ཡག་པོ། ད་ཁྱོད་རང་དུག་ལོག་དགོས་ཨེ་ནི་མ་བྱེད་ད། ཨེ་ནི་ཨེ་ནི་མ་ལུས་ན། ཁ་ཆུ་གདོང་པ་ལ་གཏོང་དགོས་རེད། བཏང་བཏང་མ་ལུས་ན། ད་འདྲིར་ད་སྣུམ་འདྲིར་ལོ་སྣུམ་འདྲིར། ད་ཀུ་ཅི་ཀུ་ཅི་ཉལ་རོགས་བྱེད་རྒྱབ་རྒྱབ།